བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ལགས་སེ། ད་དེ་རིང་ང་གཉིས་བོད་སྐད་ནང་ཤོད་ཟེར་ཡ་དེ། ལས་རིམ་དེ་ང་གཉིས་མུ་མཐུད་ནས་འགྲོ་ཡ་རེད་ད། ད་ཁ་སང་སྔོན་མ་ང་གཉིས་ག་རེ་འགྲོ་ཚར་རེད་ལབ་དུས། དུས་ད་ལྟ་བ་གི་ནང་ལོགས་ལ་བེད་སྤྱོད་བྱེད་སྟངས་ཚང་མ་འགྲོ་ཚར་བ། ད་དེ་རིང་ང་གཉིས་ག་རེ་འགྲོ་ཡ་རེད་ཟེར་ལབ་ན་དུས་འདས་པ་ནང་ལ་བེད་སྤྱོད་བྱེད་སྟངས་ཚོ་འགྲོ་ཡ་རེད་ད། ཡིན་ད། ད་དེ་རིང་ཡིན་དུས་ཙམ་པ་ལ་བོད་སྐད་ནང་ཤོད་རེད། དང་པོ་ཨིན་ཇི་ནང་ལ་སྟོན་གི་རེད། ཨིན་ཁྱེད་རང་བོད་སྐད་ནང་ལབ་དགོས་རེད་ད། ཡ། ད་དེ་ཨིན་ཇི་ནང་ཀློག་ལམ་སང་བོད་སྐད་ནང་ལབ་ཡ་ཡིན་ད་ཁྱེད་རང་གིས། I ate a plate of momo at home. ང་ནང་ལ། མོ་མོ་སྡེར་མ་གཅིག་ཟ་ཡིན། Perfect. དཔེ་ཡག་པོ། ངས་ནང་ལ་མོ་མོ་སྡེར་མ་གཅིག་ཟ་ཡིན། ཨོ་ཡ། ངས་ནང་ལ་མོ་མོ་སྡེར་མ་གང་ཟས་པ་ཡིན། མོ་མོ་སྡེར་མ་གཅིག་ཟས་པ་ཡིན། དཔེ་ཡག་པོ། དཔེ་ཡག་པོ་འགྲིག་ད་གཉིས་པ་ཡིན་ད། ཡ། We watched a very sad movie on last Sunday. སྔོན་མ་གཟའ་ཉི་མ་ལ་ང་ཚོ་ལྟད་མོ། Sad. སེམས་པ་སྐྱོ་བོ་ཅིག་བལྟས་ཡིན། Wow. དཔེ་ཡག་པོ། ཧ་ལས་པ། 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 དེ། ང་ཚོས་ཁ་སང་གཟའ་ཉི་མ་དེ་ལ་ལྟད་མོ་སེམས་པ་སྐྱོ་བོ་ཞིག་བལྟས་ཡིན། དཔེ་ཡག་པོ། ཡ། I accepted my fault. ངས་ནོར་འཁྲུལ་ང་། accept ལབ་ན། ངོས། ནོར་འཁྲུལ་ང་། ངོས་ལེན། ངོས་ལེན་བྱས་ཡིན། ངས་ནོར་འཁྲུལ་ང་ངོས་ལེན་བྱས་ཡིན། དཔེ་ཡག་པོ། དཔེ་ཡག་པོ། ངས་ང་རང་ནོར་འཁྲུལ་ངོས་ལེན་བྱས་ཡིན། དཔེ་ཡག་པོ། དཔེ་ཡག་པོ། འདི་ཏིས་དཀའ་ལས་ཁག་ཡོད་རེད། accept ལབ་ན་ངོས་ལེན་བྱས་པ། ཨོ་ཡ། ད་འདི་ཡིན་ད། ང་ངའི་སྤུན་ཀྱག་ལ་སློབ་བྱ་བརྒྱབ་ཡིན། Oh, I advised my brother. ངས་ང་རང་གི་སྤུན་ཀྱག་ལ་བསླབ་བྱ་བརྒྱབ་ཡིན། དཔེ་ཡག་པོ། ཧ་ལས་པ་རེད་ཚར་ད། ད་འདི་ཡིན་ད། འདི་རྗེས་མ་འདི་ཡ། ང་ཚོ་ཁྱིམ་མཚེས་མཉམ་དུ། དང་པོ་ཨིན་ཇི་དེ་ཀློག་ཨ་ནི་ཡིན་ད། We played a basketball match with our neighbors. ཡ། ད་ཡིན་ད། ང་ཚོ་ཁྱིམ་མཚེས་མཉམ་དུ་སྤོ་ལོ་རྩེ་ཡིན། དཔེ་ཡག་པོ། དཔེ་ཡག་པོ། འགྲིག་ཚར་རེད། We played a basketball match with our neighbors. ང་ཚོ་ཁྱིམ་མཚེས་མཉམ་དུ་ལ་ཨ་ནི་སྤོ་ལོ་རྩེ་ཡིན། ད་བྷ་སི་ཀེཊ་ལ་ལག་རྩེད་སྤོ་ལོ་ལབ་ན་འགྲིག་ད་གལ་ཡོད་མ་རེད། སྤོ་ལོ་རྩེ་ཡིན་ལབ་ན་འགྲིག་ཚར། འགྲིག་ཚར་བ། དཔེ་ཡག་པོ། ཡ། I apologized to my པཱ་ལགས yesterday. ཡ། ང་ངའི་པཱ་ལགས། དང་དགོང་ང་ངའི་པཱ་ལགས་ལ་དགོངས་དག་ལབ་ཡིན། དཔེ་ཡག་པོ། དཔེ་ཡག་པོ། ངས་ཁ་སང་། ཁ་སང་ལབ་ན་ཡག་རེད། Yesterday. ཁ་སང་པཱ་ལགས་ལ་དགོངས་དག་ལབ་ཡིན། དཔེ་ཡག་པོ། ཡ། We argued with some of classmates during the game. ཨོ་ཡ། ང་ཚོ་རྩེད་མོ་རྩེ་དུས་ཙམ་པ་ང་ཚོ་རྩེད་མོ་རྩེ་དུས་ཙམ་པ། ཀི་ལཱ་སི་ལ་ག་ལབ་ཀྱི་རེད་བོད་སྐད་ནང་། འཛིན་གྲྭ། འཛིན་གྲྭ་གཅིག་པ་མཉམ་དུ། ང་ཚོ་འཛིན་གྲྭ་གཅིག་པ་མཉམ་དུ། ང་ཚོ་འཛིན་གྲྭ་གཅིག་པ་མཉམ་དུ། Argue ལབ་ན། རྩོད། ནོ་ང་ཧ་གོ་མེད། རྩོད་ཤོར་སོང་། རྩོད་ཤོར་སོང་། རྩོད་བརྒྱབ་ཡིན། ཁྱེད་མ་གཉིས་ཀ་ག་རེ་ལབ་ན་འགྲིག་རེད། རེད་བ། ཨོ་ཡ་དེ། ཨ་ནི་ང་ཚོས་རྩེད་མོ་རྩེ་སྐབས་འཛིན་གྲོགས་ཁ་ཤས་དང་ཁ་རྩོད་བརྒྱབ་ཡིན། རྩོད་བརྒྱབ་ཡིན། དཔེ་ཡག་པོ། ཨོ་ཡ། ཡ། We asked ཨ་མ་ལགས about our country, Tibet. ཨོ་ཡ། ང་ཚོ་ཨ་མ་ལགས་ལ། བོད་པའི་སྐོར་སྐད་ཆ་དྲིས། དཔེ་ཡག་པོ། ཨོ་དེ་དཔེ་ཡག་པོ་ལབ་སྟེ། ངས་ཨ་མ་ལགས་ལ་ང་ཚོའི་ཕ་ཡུལ་བོད་ཀྱི་སྐོར་སྐད་ཆ་དྲིས་ཡིན། ཨོ་ཝའོ། དཔེ་ཡག་པོ། ད་ཡིན་ད། I became so skinny from last month. ཟླ་བ་སྔོན་མ་ནི་ང་། སི་ཀི་ནི་ལ། གང་། ཟླ་བ་སྔོན་མ་ནི་ང་ཡུལ་སྐམ་པོ་ཆགས་སོང་། དཔེ་ཡག་པོ། དཔེ་ཡག་པོ། ཧ་ལས་ཡ། དཔེ་ཡག་པོ། ཟླ་བ་ ཟླ་བ་སྔོན་མ་ནས་ང་ཤ་སྐམ་པོ་ཞེ་པོ་ཆགས་སོང་། ཡ་ཡི་སྐམ་པོ་ཆགས་སོང་། དཔེ་ཡག་པོ། ཡ། ད་འདི་ཡིན་ད། Speak Tibetan in our home. ང་ཚོ་ནང་ལ་བོད་སྐད་རྒྱག་པ་འགོ་བཙུགས་ཡིན། དཔེ་ཡག་པོ། ཨའོ་དཔེ་ཡག་པོ། བི་གིན་ལ་འགོ་བཙུགས་པ། ཧ་ལས་ཧ་ལས་པ། ཡ། I blew the candle. ཀེན་ཌལ་ལབ་ན། ཡ་ནས་འགོ་བཙུགས་རྒྱུ་ཅིག་ཡོད་རེད། ཡང་། ཡང་དག་ཡང་ལ། ཡང་ལ། ང་ཡང་ལ་ཕུ་ཕྱིན། ཕུ། ཕུ་བརྒྱབ། ངའི་ཡང་ལ་ལ་ཕུ་བརྒྱབ་ཡིན། ངའི་ཡང་ལ་ལ་ཕུ་བརྒྱབ་ཡིན། དཔེ་ཡག་པོ། ཨ་ཡ། དཔེ་ཡག་པོ། ང་ཚོ་ཁྱོད་རང་ལ། ཉིན་གུང་ཁ་ལག་ཁྱེར་ཡིན། ཨོ་དཔེ་ཡག་པོ་ད། We brought lunch for you. ངས་ཁྱེད་རང་ལ་ཉིན་གུང་ཁ་ལག་ཁྱེར་ཡིན། ཁྱེར་ཡོད། ག་རེ་ལབ་ལབ། ང་ཚོས་ཁྱེད་རང་ལ་ཉིན་གུང་ཁ་ལག་ཁྱེར་ཡོད། དཔེ་ཡག་པོ། ཡ། I built a dog house near my home. ངའི་ནང་འགྲམ་ལ་ང་ཁྱི་ཚང་བཟོས་ཡིན། ཨོ་དཔེ་ཡག་པོ་འདུག་ངའི་ནང་འགྲམ་ལ་ངས་ཁྱི་ཚང་ཞིག་བཟོས་ཡིན། དཔེ་ཡག་པོ། ཨོ་ཡ། ད་དེ། We burned the trash at our home. ང་ཚོ་ནང་ལ། ང་ཚོ་ནང་ལ་གད་སྙིགས་ཨོ། མེ་ར་བཏང་ཡིན། དཔེ་ཡག་པོ། ཨའོ་དཔེ་ཡག་པོ་ལགས། We burned the trash at our house. ང་ཚོའི་ནང་ལ་གད་སྙིགས་མེ་ར་བཏང་ཡིན། དཔེ་ཡག་པོ་འདུག་ང་ཚོའི་ནང་ལ་གད་སྙིགས་མེ་ར་བཏང་པ་ཡིན། དཔེ་ཡག་པོ། ཡ། I caught a fish from the water. ཡ། ང་ཆུ་ནས་ཉ་གཅིག་རག་སོང་། ཟིན་ཡིན། ཨོ་ཉ་གཅིག་རག་སོང་ཟིན་ཡིན། ག་རེ་ལ་ལ་རེད། དཔེ་ཡག་པོ་འདུག་རེད། ངས་ཆུ་ནང་ནས་ཉ་ཞིག་བཟུང་བ་ཡིན། ཆུ་ཞིག་འཇུས་པ་ཡིན། ཉ་གཅིག་ཟིན་པ་ཡིན། དཔེ་ཡག་པོ། ག་རེ་ལ་ལ་རེད་བ། ཡ། We bought a new storybook from the bookshop last night. ཨོ་ཡ། We bought a new storybook from the bookshop. དང་པོ་ང་ཚོ་དེབ་ཚོང་ཁང་ལ་སྒྲུང་དེབ་ཉོས་ཡིན། ཨོ་ཡ། སྒྲུང་དེབ་ག་འདྲས། སྒྲུང་དེབ་ག་འདྲས་ཞིག་རེད་ཤག་དེ། སྒྲུང་དེབ་གསར་པ་ཞིག་ཉོས་ཡིན། ཨོ་དཔེ་ཡག་པོ། དཔེ་ཡག་པོ། ཧ་ལས་པ་འགྲིག་ཚར་རེད། ང་ཚོས་མདང་དགོང་དེབ་ཚོང་ཁང་ནས་སྒྲུང་དེབ་གསར་པ་ཞིག་ཉོས་ཡིན། དཔེ་ཡག་པོ། ཡ། I changed my clothes just now. ད་ལྟ་རང་ང་ངའི་དུག་ལོག་བརྗེ་པོ་བརྒྱབ་ཡིན། དཔེ་ཡག་པོ། ཨའོ་བརྗེ་པོ་བརྒྱབ་ཡིན། ཅེན་ཇི་དཔེ་ཡག་པོ། ཨ་ཡ། ཡ། I have chosen the black one. ང་ནག་པོ་འདི་བདམས་ཡིན། ཨོ། ལགས་སེ་ཐུགས་རྗེ་གནང་། ད་དཔེ་ཡག་པོ་ཆགས་ས་རེད། ད་དེ་རིང་ང་གཉིས་ཚིག་གྲུབ་མི་འདྲ་བ་ག་ཚོད་འགྲོ་ཡོད་རེད་ལབ་ན་20། ད་དེ་གས་དེ་ཚང་མ་ལོ་འདས་པ་ནང་ལ་བེད་སྤྱོད་བྱེད་སྟངས་ཅིག་འགྲོ་ཡོད་རེད་བ། ད་དེ་ཚོ་དཔེ་གལ་ཆེན་པོ་ཡོད་རེད། ད་ལྟ་ང་གཉིས་ཚིག་གྲུབ་མང་ཆེ་ཤོས་དེ་ད་ན་ཁྱེད་རང་ད་རེད་བ། ད། We bought a new storybook from bookshop last night ཟེར་ནས་ཏོག་ཙམ་རིང་པོ་བཟོས་ཡོད་རེད། ང་ཚོས་མདང་དགོང་དེབ་ཚོང་ཁང་ནས་སྒྲུང་དེབ་གསར་པ་ཞིག་ཉོས་ཡིན་ལབ་ཡ་འདྲ་བོ་ཡ། ངས་དེབ་ཞིག་ཉོས་ཡིན་ལབ་ཡ་འདྲ་བོ་ཆུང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 ་མ་ཡིན་པ་ད་རིང་པོ་བཟོས་ཡོད་རེད་ད། ང་གཉིས་ཐེངས་དང་པོ་གཉིས་པ་དེ་ནས་ཐུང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 ་བཟོས་གི་ཡོད། ད་ང་གཉིས་རིང་པོ་ཆགས་སོང་། འོ་ཡ། ད་ད་ཨ་ནི་ང་གཉིས་20་འགྲོ་གི་རེད། ཨ་ནི་ཐེངས་རྗེས་མ་བརྗོད་ར་བདུན་ཕྲག་རྗེས་མ་གཟའ་ལྷག་པ་དེ་ལ་ཨ་ནི་ང་གཉིས་ཡང་ཚིག་གྲུབ་མི་འདྲ་བ་ད་30་འགྲོ་ཡ་རེད་ད། 30་འགྲོ་ན་ཨ་ནི་ང་ཚོ་དུས་འདས་པ་ནང་ལ་བེད་སྤྱོད་བྱེད་སྟངས། དེ་ཡང་འདི་ནང་ལོགས་ལ་ཚང་མ་ལོ་I དང་we རྐྱང་རྐྱང་རེད་མི་འདུག་ང་དང་ང་ཚོ། ང་དང་ང་ཚོ་རྐྱང་རྐྱང་རེད་ད། I, we. I, we རྐྱང་རྐྱང་རེད། ད་བདུན་ཕྲག་རྗེས་མ་བརྗོད་ར་བ་རྗེས་མའི་རྗེས་མ་དེ་ལ་ང་གཉིས་ག་རེ་འགྲོ་གི་རེད་ལབ་ན་དེ་ཚོ་ཚང་མ་བརྗེ་པོ་བརྒྱབ་ནས་third person ནང་འགྲོ་ནས་he, she, they སྒང་ལ་འགྲོ་གི་རེད་ད། ཨ་ནི་བཀྲ་ཤིས་དང་དོན་གྲུབ་དང་སྒྲོལ་མ་དང་པཱ་ལགས་དང་ཟེར་ནས་འགྲོ་གི་རེད། དཔེར་ན་ཆ་བཞག་གི་ཡིན་ན་ད་ནི་ཕེ་འདི་ནང་ལོགས་ལ་we bought a new storybook from bookshop last night རེད་བ། ད་འདི་རྗེས་ལ་བཀྲ་ཤིས་bought a new storybook from bookshop last night. ཨ་འདྲས་འདྲ་བོ་བཟོ་ཡ་རེད་བ། འོ་འདུག་སེ་བྱས་ནས་སྦྱོང་བརྡར་བྱེད་ཡ་རེད་ད། མཁྱེན་ས་ར། ལགས་ལགས་སེ་ཐུགས་རྗེ་ཆེ་གནང་། ཨ་ནི་ཁྱེད་རང་དེ་འདྲས་བྱས་ནས་མུ་མཐུད་ནས་སྦྱོང་བརྡར་གནང་དགོས་རེད་ད། ལོ། ཡ་ཡ་ཐུགས་རྗེ་ཆེ་གནང་།